བོད་ཀྱི་ལོ་རྒྱུས་གསལ་བའི་གཏམ་སྲིད་པའི་མེ་ལོང་། བོད་མིས་རི་དྭགས་སྒོ་ཟོག་ཏུ་ཇི་ལྟར་འདུལ་སྦྱོང་བྱས་པ། གདོད་མའི་དུས་སྐབས་ཀྱི་འགྲོ་བ་མིའི་རིགས་ཀྱི་འཚོ་ཐབས་ནི་གཅན་གཟན་དང་མཚུངས་པར། ཟས་སུ་ཤ་རློན་པ་ཟ་བ་དང་། སྐོམ་དུ་ཁྲག་དྲོན་མོ་འཐུང་མཁན་ཞིག་ཡིན་པས། རྒྱུན་དུ་བྱེད་ཐབས་སྣ་ཚོགས་བཀོལ་ནས་ཤ་ཁྲག་གི་ཆེད་དུ་སེམས་ཅན་གསོད་པ་མ་གཏོགས། སེམས་ཅན་འདུལ་སྦྱོང་བྱས་ཏེ་སྒོ་ཟོག་ཏུ་ཉར་བའི་བསམ་བློ་འཁོར་གྱི་མེད་པ་རེད། འགྲོ་བ་མིའི་བློ་རིག་དང་ཉམས་མྱོང་འཕེལ་རྒྱས་སུ་ཕྱིན་པ་ལ་བརྟེན་ནས། རིམ་གྱིས་སྲོག་ཆགས་རིགས་ཤིག་དམར་གསོད་མི་བྱེད་པར་གསོན་བཟུང་བྱས་ཏེ་འདུལ་སྦྱོང་དང་འཚོ་སྐྱོང་བྱ་རྒྱུའི་བསམ་བློ་འཁོར་འདུག་པ་ལ་བརྟེན། རི་དྭགས་དེའི་རིགས་རིམ་གྱིས་མི་དང་མཉམ་གནས་བྱ་བ་གོམས་འདྲིས་སུ་གྱུར་པ་མ་ཟད། རང་འཚོ་ཐུབ་པའི་སེམས་ཅན་མང་པོ་ཞིག་སྐབས་ཤིག་ནས་མི་ལ་མ་བརྟེན་པར་འཚོ་གནས་མི་ཐུབ་པ་ཞིག་ཏུ་གྱུར་པ་རེད། མིས་འཚོ་སྐྱོང་བྱས་པའི་སེམས་ཅན་དེ་དག་ལས། རིགས་ཤིག་ལས་རིགས་སྣ་ཚོགས་སུ་བཀོལ་སྤྱོད་བྱ་བ་དང་། རིགས་ཤིག་གིས་འོ་མ་བཞོ་བ། རིགས་ཤིག་གིས་སྤུ་དང་རྩིད་པ་ལེན་པ་སོགས་བྱས་ཏེ། སྒོ་ཟོག་སེམས་ཅན་དེ་དག་མིའི་འཚོ་བའི་དགོས་མཁོ་ལ་བེད་སྤྱོད་བྱེད་པའི་གོམས་སྲོལ་བརྟན་པོ་གྱུར་པ་ན། སྒོ་ཟོག་སེམས་ཅན་དེ་དག་ལ་མ་བརྟེན་པར་མིས་འཚོ་བ་མི་འཁྱོངས་པ་ཞིག་ཏུ་གྱུར་པར་བརྟེན། མི་དང་སྒོ་ཟོག་སེམས་ཅན་གཉིས་ཕན་ཚུན་བརྟེན་ནས་འཚོ་དགོས་པའི་གནས་སྟངས་ཤིག་ཏུ་གྱུར་པ་རེད་ལ། དེ་ནས་འགྲོ་བ་མིས་སྒོ་ཕྱུགས་སེམས་ཅན་ཉར་བའི་ལོ་རྒྱུས་ཀྱི་དུས་སྐབས་བྱུང་བ་ཡིན། སྤྱིར། འགྲོ་བ་མིའི་རིགས་ཀྱིས་སྒོ་ཕྱུགས་སེམས་ཅན་འཚོ་སྐྱོང་དང་ཉར་ཚགས་བྱེད་ཤེས་པ་ནི། རྡོ་ཆས་གསར་མའི་དུས་སྐབས་ནས་བྱུང་བའི་ལོ་རྒྱུས་ཀྱི་ཤོད་སྲོལ་ཞིག་ཡོད་ལ། འགྲོ་བ་མིས་སྒོ་ཕྱུགས་སེམས་ཅན་ཉར་བའི་ཐོག་མ་ནི། སྤྱང་ཀི་འདུལ་སྦྱོང་བྱས་པའི་ཁྱི་དང་། དགོ་བ་འདུལ་སྦྱོང་བྱས་པའི་ལུག་གཉིས་ཡིན་པ་དང་། དེ་ནས་རིམ་གྱིས་ར་དང་ཕག་གླང་། བོང་བུ། རྟ། རྔ་མོང་། རྔ་མ་ལུག་སོགས་སྒོ་ཟོག་ཏུ་བཀོལ་སྤྱོད་བྱས་པ་རེད། བོད་ཀྱི་ལོ་རྒྱུས་ལ་མཚོན་ན། ཡབ་མེས་གོང་མ་རྣམས་ཀྱིས་ལོ་ངོ་སྟོང་ཕྲག་དུ་མའི་གོང་ནས་བཟུང་། འབྲོང་ཕོ་མོ་ནི་གཡག་དང་འབྲི་རུ་བཏུལ་བ་དང་། ཤ་བ་ཕོ་མོ་ནི་གླང་དང་བ་མོར་བཏུལ་བ། དགོ་བ་ཕོ་མོ་ནི་ལུག་དང་མ་མོར་བཏུལ་བ། རྐྱང་ཕོ་མོ་ནི་རྟ་དང་རྒོད་མར་བཏུལ་བ། སྤྱང་ཀི་ཕོ་མོ་ནི་ཁྱི་དང་ཁྱི་མོར་བཏུལ་ཏེ། རི་དྭགས་དེ་དག་སྒོ་ཕྱུགས་སུ་འཚོ་སྐྱོང་བྱ་བའི་འཚོ་ཐབས་ཀྱི་རིམ་པ་དམིགས་བསལ་བ་ཞིག་ཏུ་སླེབས་ཡོད། སྤྱིར་སྒོ་ཟོག་སེམས་ཅན་སྤྱི་དང་། ལྷག་པར་དུ་རྟ་ནི། བོད་མི་རྣམས་ཀྱིས་ཤིན་ཏུ་གཅེས་སྤྲས་དང་རྩ་ཆེན་པོར་བརྩི་བའི་སེམས་ཅན་ཞིག་ཡིན་ལ། ཏུན་ཧོང་ཡིག་རྙིང་དུ། རྟ་རྐྱང་དབྱེ་བའི་རབས་ཞེས་པ་ཞིག་ཡོད་པ་ལས། རྟའི་མཆེད་ཁུངས་དང་། རྟ་དང་འགྲོ་བ་མིའི་བར་གྱི་ཐོག་མའི་འབྲེལ་བའི་སྐོར་ཞིབ་ཏུ་བཤད་ཡོད་འདུག་ལ། རྟའི་འབྱུང་ཁུངས་དང་། རྟ་འདུལ་ལུགས། རྟའི་བརྟག་ཐབས། རྟའི་བཅོས་ཐབས་སོགས་རྟ་དང་འབྲེལ་བའི་བསྟན་བཅོས་ཤིག་ཀྱང་གསར་རྩོམ་མཛད་ཡོད། འདི་ལྟར་ལོ་ངོ་སྟོང་ཕྲག་མང་པོའི་གོང་ནས་བོད་དུ་སྒོ་ཟོག་སེམས་ཅན་གསོ་སྐྱོང་དང་ཉར་ཚགས་བྱེད་པའི་ལམ་སྲོལ་བྱུང་འདུག་ལ། བོད་ཀྱི་རྒྱལ་པོ་གཉའ་ཁྲི་བཙན་པོའི་སྐུ་དུས་སུ་ཕྱུགས་ཟོག་སྔར་ལས་ཀྱང་གྲངས་ཇེ་མང་དུ་ཕྱིན་པ་དང་མཉམ་དུ། ཕྱུགས་ཟོག་འཚོ་སྐྱོང་བྱེད་སྟངས་ཀྱང་སྔར་ལས་འཕེལ་རྒྱས་སུ་ཕྱིན་ཡོད་པ་ཚོད་དཔག་བྱེད་ཐུབ། རྒྱལ་པོ་གཉའ་ཁྲི་བཙན་པོ་ཐོག་མར་སྤོ་བོའི་ཡུལ་ནས་བོད་དབུས་སུ་ཕེབས་པའི་སྐབས། ཤེས་པ་ཅན་གྱི་ཕྱུགས་རྫི་12དང་མཇལ་འཕྲད་བྱུང་འདུག་པ་དང་། ཁོང་རྣམས་ཀྱིས་གཉའ་ཁྲི་བཙན་པོ་སྐྱེས་བུ་ཁྱད་པར་བ་ཞིག་ཏུ་མཐོང་ནས། བོད་ཀྱི་བཙན་པོའི་གོ་གནས་སུ་མངའ་གསོལ་ཞུས་པའི་ལོ་རྒྱུས་ཡོད་པ་ལ་བལྟས་ན། གཉའ་ཁྲི་བཙན་པོའི་གོང་ནས་ཕྱུགས་ཟོག་འཚོ་སྐྱོང་བྱེད་ཀྱི་ཡོད་པ་ཚོད་དཔག་བྱེད་ཐུབ། སྤྱི་ཚོགས་འཕེལ་རིམ་གྱི་འཚོ་བའི་ཉམས་མྱོང་གི་ཁྲོད་ནས་རིམ་གྱིས་སྒོ་ཟོག་སེམས་ཅན་རྣམས་བེད་སྤྱོད་ཇེ་ཆེར་གྱུར་འདུག་པ་ནི། བོད་ཀྱི་རྒྱལ་པོ་གྲི་གུམ་བཙན་པོ་དང་བློན་པོ་ལོ་རྔམ་གཉིས་གཡུལ་འཐབ་པའི་སྐབས། བློན་པོ་ལོ་རྔམ་གྱིས་གླང་པོ་100ལ་གསེར་དུང་རྩེ་200བལ་བཏགས་ཏེ་རྒྱབ་ཏུ་ཐལ་བ་བཀལ་བའི་ཚུལ་དང་། བོད་ཀྱི་ལོ་རྒྱུས་རྣམས་ལས་བྱུང་བ་ལ་བལྟས་ན། སྐབས་དེར་གླང་པོ་སོགས་ལ་ཁལ་འགེལ་གྱི་ཡོད་པ་མ་ཟད། རྟ་དང་བ་ལང་སོགས་དམག་འཐབ་ཀྱི་ཁྲོད་དུ་བེད་སྤྱོད་བྱེད་ཀྱི་ཡོད་པ་ཡང་ཤུགས་ཀྱིས་རྟོགས་ཐུབ། བོད་ཀྱི་རྒྱལ་པོ་སྤུ་ལྡེ་གུང་རྒྱལ་གྱི་སྐུ་དུས་སུ་སྒོ་ཟོག་སེམས་ཅན་འཚོ་སྐྱོང་ལས་རིགས་སྔར་བས་ཀྱང་ཡར་རྒྱས་དང་གཞི་རྒྱ་ཆེ་རུ་ཕྱིན་འདུག་པ་མ་ཟད། བ་ལང་འབྲི་ནག་ར་ལུག་ཁྲིམས་སུ་བསྩལ། རྩྭ་ལ་ཆུན་པོ་བྱས་ནས་དབྱར་རྩྭ་དགུན་དུ་བཙལ་ཞེས་བྱུང་བ་ལས། སྐབས་དེར་སྒོ་ཟོག་སེམས་ཅན་རྣམས་འཚོ་སྐྱོང་བྱེད་སྟངས་ཀྱི་ཐབས་ལམ་ཡར་རྒྱས་ཕྱིན་ཡོད་པ་རྟོགས་ཐུབ་ལ། དབྱར་ཁའི་རྩྭ་སྐམ་ནས་དགུན་དུས་སུ་ཕྱུགས་ཟོག་འཚོ་སྐྱོང་བྱེད་པ་ནི་ཚན་རིག་གི་རང་བཞིན་ལྡན་པའི་བློ་བཀོད་ཁྱད་པར་བ་ཞིག་ཡིན། ཕྱིས་སུ་རིམ་གྱིས་བ་ལང་དང་འབྲི་ནག་ར་ལུག་སོགས་སྒོ་ཕྱུགས་ཀྱི་རྣམ་གྲངས་ཇེ་མང་དུ་ཕྱིན་འདུག་ལ། བོད་ཀྱི་རྒྱལ་པོ་ སྟག་རི་གཉན་གཟིགས་ཀྱི་སྐུ་དུས་སུ་མཛོ་དང་དྲེའུ་བསྲེ་བ། ནོར་གྱི་རིན་ཐང་གཅོད་པ་སོགས་དར་ཞིང་། ལྷག་པར་དུ་གནམ་རི་སྲོང་བཙན་གྱི་སྐུ་དུས་སུ་བོད་ཀྱི་འབྲོག་ལས་འཕེལ་རྒྱས་ཤུགས་ཆེར་ཕྱིན་ཡོད་པ་མ་ཟད། བྱང་རྩེའི་གཏེར་ཁ་རྙེད་སོན་བྱུང་བ་ནས་བཟུང་བོད་ཀྱི་ཚོང་ལས་ཁྲོད་ཕྱུགས་ཟོག་བེད་སྤྱོད་ཆེན་པོར་གྱུར་འདུག་པ་ནི། ཕྱུགས་ཟོག་ལ་ཚོང་ཟོག་སྐྱེལ་འདྲེན་བྱེད་པ་དང་། ཚོང་འགྲུལ་གྱི་སྐབས་སུ་རྟ་ལ་བརྟེན་ནས་ཕྱོགས་བསྐྱོད་བྱེད་ཀྱི་ཡོད་པས། དེ་ནས་འདས་པའི་ལོ་རབས་80་པ་དང་90་པའི་མཇུག་བར་དུ་བོད་ཀྱི་ཡུལ་ལུང་མང་ཆེ་བར་རྟ་ནི་འགྲུལ་བཞུད་ཀྱི་ཆ་རྐྱེན་ལེགས་ཤོས་དང་བེད་སྤྱོད་མང་ཤོས་བྱེད་ཀྱི་ཡོད་པ་ནི་མི་མང་ཆེ་བའི་དྲན་ངོས་སུ་གསལ་བ་ལྟར་ཡིན། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་སུ་ཕྱུགས་ཟོག་སྔར་ལས་ཀྱང་སྤྱོད་སྒོ་ཇེ་ཆེར་ཕྱིན་པའི་དགོས་མཁོ་དང་བསྟུན་ནས། ཁྱིམ་ཚང་སོ་སོའི་ངོས་ནས་ཕྱུགས་ཟོག་འཚོ་སྐྱོང་གི་གྲངས་ཇེ་མང་དུ་བཏང་འདུག་པ་མ་ཟད། ཕྱུགས་ཟོག་ལས་ལ་བཀོལ་བ་དང་ཤ་ཁྲག་ལ་རོལ་བ་ཙམ་མ་ཡིན་པར། འོ་མ་དང་། མར། ཕྱུར་བ། རྩིད་པ། བལ། ཀོ་བ། པགས་པ། རྭ་བཅས་སྤྱོད་སྒོ་མ་འདྲ་བ་སྣ་ཚོགས་སུ་བེད་སྤྱོད་བྱས་ཏེ། ཕྱུགས་ཟོག་སེམས་ཅན་ལ་བརྟེན་ནས་མིའི་འཚོ་བ་སྔར་ལས་ཀྱང་ཡར་རྒྱས་དང་ཕུན་སུམ་ཇེ་ཚོགས་སུ་ཕྱིན་ཡོད། དེ་ཡང་བཙན་པོ་མང་སྲོང་མང་བཙན་གྱི་སྐུ་དུས་སུ་ལུག་པགས་ཀྱི་སློག་པ་བཟོ་བ་དང་། ལུག་བལ་གྱི་ཕྱིང་བུ་བཟོ་བ། ཁུལ་རྩིད་ཀྱི་དྲ་བཟོ་བ་སོགས་ཀྱི་ལག་རྩལ་འཕེལ་རྒྱས་བྱུང་ཡོད་ལ། ལྷག་པར་དུ་སྟོན་དུས་ཕྱུགས་འཚོ་བའི་སྐོར་གྱི་བརྡ་ཡིག་དང་། རི་དྭགས་རྒྱག་པའི་ཁྲིམས་ཡིག་རྟ་ཉོ་བའི་གན་རྒྱ། རྟ་ཡི་འབྱུང་ཁུངས་ཅོག་རོའི་ལུགས་སུ་ཡི་གེར་བྲི་བ་སོགས་ཀྱི་འཕེལ་རྒྱས་ཀྱི་རྣམ་གྲངས་མང་པོ་བྱུང་ཡོད། ལྷག་པར་དུ་བཙན་པོའི་སྐུ་དུས་ཀྱི་ཕྱུགས་ལས་གཉེར་སྐྱོང་བྱ་ཚུལ་དང་། ཕྱུགས་རིགས་ཕན་ཚུན་བརྗེ་ལེན་བྱ་ཚུལ། ཕྱུགས་རིགས་ཀྱི་སྤུ་རིས་ལ་བརྟེན་ནས་བཟང་ངན་འབྱེད་པའི་ཚུལ། དུས་བབ་ལ་བསྟུན་པ་ལས་གང་བྱུང་དུ་ཕྱུགས་ཟོག་གསོད་མི་ཆོག་པའི་ཚུལ་སོགས་ཕྱུགས་ལས་དང་འབྲེལ་བའི་ནང་དོན་ཞིབ་ཚགས་པའི་སྒྲིག་གཞི་ཁ་གསལ་ཅན་བྱུང་ཡོད། མདོར་ན། བོད་ཀྱི་བཙན་པོ་གོང་མ་རྣམས་ཀྱིས་ཕྱུགས་རིགས་གསོ་སྐྱོང་ཉར་ཚགས་བྱ་རྒྱུར་མཐོང་ཆེན་བྱས་ཏེ། བོད་ཀྱི་སྤྱི་ཚོགས་དཔལ་འབྱོར་འཕེལ་རྒྱས་ཡོང་རྒྱུར་ནུས་པ་གལ་ཆེན་ཞིག་འདོན་སྤེལ་བྱས་ཡོད། འོན་ཀྱང་། ལོ་རྒྱུས་དང་སྤྱི་ཚོགས་ཀྱི་གནས་བབ་ལ་འགྱུར་ལྡོག་ཆེན་པོ་ཕྱིན་པའི་དུས་རབས་21་པའི་ནང་། ཕྱུགས་ཟོག་སེམས་ཅན་བཀོལ་སྤྱོད་བྱེད་སའི་ལས་གནས་མང་པོ་ཞིག་རང་བཞིན་གྱིས་མེད་པར་གྱུར་ཡོད།